རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་གི་དེ་སྔའི་ལས་རིམ་ནང་ལ་ཡ། སྲིད་སྐྱོང་གི་འོས་མིར་བཞེངས་གནང་མཁན། ངོ་སྤྲོད་སྔ་རྗེས་ནང་ལ་ཡ་ད་ལྟ་སྲིད་སྐྱོང་བཞེངས་གནང་མཁན་འོས་མི་དང་འབྲེལ་བའི་སྒང་ལ་ཡ་མང་ཚོགས་ཀྱི་དྲི་བ་མེད་པ་རེད། དེ་རིང་གི་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ། མང་ཚོགས་ནང་ལ་ཡ་གླེང་གཞི་ཅན་གྱི་དྲི་བ་ལྔ་འདེམས་སྒྲུག་བརྒྱུད་ཨ་ནི་སྲིད་སྐྱོང་གི་འོས་མིར་བཞེངས་གནང་མཁན་དང་ཐད་ཀར་བཅར་འདྲི་ཞུ་གི་ཡོད། ཨ་ནི་ལས་རིམ་འདིའི་ནང་ལ་ཡ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཕེབས་ཡོད། འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངས་དྲི་བ་གང་ལྟར་གོང་དུ་ཞུས་ནས་དྲི་བ་ཁག་ལྔ་ཆགས་བསྡད་ཡོད། ཡིན་པ་ཡིན་ནའི་ངས་འབོད་སྐུལ་ཞུ་དགོས་ཅིག་ལ་ཡ་དྲི་བ་འདི་གི་འདི་ལ་ཡ་ལན་ཁ་གསལ་པོ་ཅིག་དང་གནད་ལ་འཁེལ་བ་ཅིག་གནང་རོགས་གནང་ཞུ་གི་ཡིན། དྲི་བ་དང་པོ་འདི་འདི་ཆགས་བསྡད་ཀྱི་འདུག་ད་དེང་སང་མི་མང་ནང་ད་མང་ཆེ་བ་རེད་ཤག་ལྷག་པར་དུ་ད་གྲོས་ཚོགས་ནང་ལ་ཡ་བཀའ་མོལ་འདི་སླེབས་པ་རེད། སྤྱི་འཐུས་ཚོགས་གཙོས་མི་བསད་པ་རེད་གསུང་བའི་འདི་བཀའ་མོལ་འདི་སླེབས་པ་རེད། མང་ཚོགས་ནང་ལ་ཡ་བཀའ་མོལ་འདི་ད་དུང་ཡང་གསལ་པོ་ཡོད་ས་མ་རེད། འདི་གཅིག་བྱས། གཉིས་ལྡན་ནི་འདི་བཀའ་མོལ་འདི་དང་ཚོགས་གཙོ་མཆོག་ལ་ཡ་འབྲེལ་བ་ག་འདྲ་སེ་བཏགས་དགོས་རེད། འདི་གཅིག་ཞུ་ཡ་ཡིན། ད་གནད་དོན་འདིའི་སྐོར་ལ་ཡ་2004ནས་བྱས་ནས་གསལ་བཤད་བྱས་ནས་ཡོང་བ་རེད། ཨ་ནི་གཙང་མ་ཆགས་དགོས་ངེས་ཅིག་ལ་ཆགས་བསྡད་ཡོད་རེད། ཡིན་ནའི་ད་གཙང་མ་ཆགས་མ་དགོས་ངེས་ཅིག་ལ་ཡ་གསལ་བཤད་ད་དུང་བརྒྱབ་པ་ཡིན་ནའི་གཙང་མ་ཆགས་ཡག་གི་རེ་བ་ཞེ་དྲག་ཡོད་མ་རེད། ད་དོན་དག་འདི་ག་འདྲས་བྱུང་བ་རེད་ཟེར་ན། 2004ལོ་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་ལ་ཡ་ང་བཀའ་བློན་འོས་གཞི་ནང་བཏོན་པ་རེད། དེའི་སྐབས་ལ་སྤྱི་འཐུས་བསོད་ནམས་སྟོབས་རྒྱལ་གྱིས་ངས་མི་བསད་པ་རེད། རྐུ་མ་བརྒྱབ་པ་རེད་ཟེར་བྱས་བྱས་གྲོས་ཚོགས་ནང་ལོགས་ལ་ཡ་བཤད་པ་རེད། ད་དེ་ཁོ་རང་བཤད་ཡ་དེ་ཨ་ནི་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ནང་ལ་སྐད་ཆ་བཤད་བཞག་པ་དེ་ཨ་ནི་ཁྲིམས་ལ་གཏུག་ཡ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གིས་ང་ལ་ཡ་གཞི་མེད་སྐྱོན་བརྗོད་འདུག་སེ་བྱས་པ་རེད། ཨ་ནི་དེའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་ང་གསལ་བཤད་བྱེད་ཡ་གོ་སྐབས་བྱུང་ཡོད་མ་རེད། 2004གི་སྤྱི་ཟླ་3པའི་གི་གྲོས་ཚོགས་མཐའ་མ་དེ་བ་སྐབས་ལ་ཡ་ཟམ་གདོང་རིན་པོ་ཆེ་གི་མིང་བཏོན་གནང་བ་རེད། ཟམ་གདོང་རིན་པོ་ཆེ་དང་སྐུ་ཞབས་ཀ་ཐར་རིན་པོ་ཆེ་གཉིས་ཁང་ཚན་གཅིག་པ་རེད་ལ་ཉེ་པོ་ཞེ་དྲག་རེད། དེ་མིན་པའི་སོང་ཙང་ཟམ་གདོང་རིན་པོ་ཆེ་ང་བཀའ་བློན་བཏོན་ཡ་ཁོ་རང་གལ་སྲིད་ངས་མི་བསད་ཡོད་པ་ཡིན་ན་རིན་པོ་ཆེ་གིས་བཏོན་ཤེས་ཡ་ཡོད་མ་རེད། གཅིག་དེ་རེད། དེ་ནས་2004གི་སྤྱི་ཟླ་9པའི་གི་གྲོས་ཚོགས་ལ་ད་ཁོ་རང་གི་ཟླ་བ་དྲུག་རིང་ག་ལ་ཨ་ནི་གྲོས་ཚོགས་ཕྱི་ལོགས་ལ་སྐད་ཆ་བཤད་མ་ཤེས་པའི་སོང་ཙང་ཨ་ནི་ངས་སྤྱི་ཟླ་9པའི་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་སྒེར་གྱི་གསལ་བཤད་ཀྱི་གོ་སྐབས་བླངས་བྱས་ཨ་ནི་དངོས་གནས་ཚུལ་འདི་བདེན་པ་མིན་པ་དང་། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གའི་དེ་ངས་གསལ་བཤད་ཞུས་པ་རེད། གསལ་བཤད་ཞུས་པའི་སྐབས་ལ་ང་ལ་སྐྱོན་འཛུགས་བྱེད་མཁན་གྲོས་ཚོགས་འཐུས་མི་ད་ག་རང་གྲོས་ཚོགས་ནང་ལ་ཡོད་རེད། དེ་ཡིན་ནའི་དེ་མ་རེད། ང་ལ་ཁུངས་སྐྱེལ་བྱས་ཡོད་ཟེར་བྱས་བྱས་གང་ཡང་བཤད་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་2004ནས་བྱས་ནས་གནས་ཚུལ་གཙང་མ་ཆགས་པའི་གི་ངོ་བོ་ཐོག་ནས་བསྡད་པ་རེད། དེ་གཅིག་རེད། ང་ལ་སྐྱོན་འཛུགས་བྱེད་མཁན་སྤྱི་འཐུས་ཁོ་རང་གིས་ད་དུང་2005ལ་ཨ་ནི་ང་ཚོ་སྤྱི་འཐུས་11ཅིག་ཕྱི་རྒྱལ་ལུང་པ་ཁག་གསུམ་སྦེལ་ཇམ་དང་ཨི་ཊ་ལི་དང་ཨིང་ལན་དུ་ཁྲིད་པའི་སྐབས་ལ་ཡ་ཁོ་རང་གིས་ཡང་ཧོར་གཙང་འཇིགས་མེད་ལགས་དང་ང་ཚོ་གསུམ་ཡོད་ས་ཅིག་ལ་ཡ། ད་མ་འོངས་པར་ཚོགས་གཙོ་ཁྱེད་རང་བྱེད་དགོས་འདུག་ཟེར་དེ་ལབ་པ་རེད། ད་ཟླ་ཉིན་མི་བསད་པ་རེད་ལབ། ཡང་ལོ་རྗེས་མ་དེ་ཁྱེད་རང་ཚོགས་གཙོ་བྱེད་དགོས་རེད་ཟེར་གྱི་ཡོད་རེད། ད་ལྟ་འབྲེལ་ཡོད་སྤྱི་འཐུས་ཁོ་རང་གིས་ད་ལྟ་ཨོ་སི་ཀྲེ་ལི་ཡ་བཞུགས་ཡོད་རེད། ང་ཡོང་པའི་སྐབས་ལ་ག་དུས་ནས་ཁ་བཏགས་འཁྱེར་ཡོང་བྱས་འདུག་བྱེད་ཀྱི་འདུག་ཁོ་རང་ནང་ལ་ཡོང་རོགས་བྱེད་ཟེར། ང་ཨོ་སི་ཀྲེ་ལི་ཡ་ཐེངས་གཉིས་ཕྱིན་པའི་སྐབས་ལ་ཁོ་རང་ནང་ལ་ཕྱིན་པ་ཡིན། དེ་ཡིན་ཙང་ང་གཉིས་བར་གནས་ཚུལ་འདྲ་པོ་ཞིག་ཡིན་པ་ཡིན་ན་ཁོ་གསལ་པོ་འདྲ་པོ་ཆགས་བསྡད་ཡོད་བསམ། ད་ཡིན་ནའི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་དེ་འདྲ་ཞིག་ལངས་བསྡད་ཤག་མི་མང་ཚོ་རྩ་བ་ཉིད་ནས་དེའི་ཐོག་ལ་ཡ་དོགས་པ་གནང་མི་དགོས། ངས་ཀྱི་མི་བསད་ཡོད་པ་ཡིན་ན་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མདུན་ལ་ངས་གདོང་བསྟན་ཐུབ་ཡ་ཅིག་མ་རེད། དེ་ཡིན་ཙང་ལ་ཡ་ཁྱེད་རང་ཚོ་རྩ་བ་ཉིད་ནས་དེའི་ཐོག་ལ་སེམས་ཁྲལ་རྩ་བ་ཉིད་ནས་གནང་དགོས་ཡ་ཡོད་མ་རེད། ང་གཙང་མ་གཙང་རྐྱང་ཡིན་ཞུ་ཡ་ཡིན། སྤྱི་འཐུས་ཚོགས་གཙོ་ད་ལྟ་ཆང་རག་ལ་དགའ་བོ་ཡོད་རེད་གསུང་གི་འདུག་སྐྱོན་བརྗོད་ཞིག་འདྲ་ཞིག་བྱེད་ཀྱི་འདུག་དེའི་ཐད་ལ་ཡ་ག་རེ་གསུང་གནང་གི་ན། ངས་ཆང་བཏུང་གི་ཡོད། དེ་ངས་བཏུང་གི་ཡོད་པ་ཅིག་ལས་ངས་མེད་ཟེར་ནས་རྩ་བ་ཉིད་ནས་ཞུ་ཤེས་ཀྱི་མ་རེད། ཆང་བཏུང་གི་ཡོད། གྲོགས་པོ་དགའ་པོ་ཉེ་པོ་དེ་འདྲ་ཐུག་པའི་སྐབས་ལ་ང་ཚོ་སྐད་ཆ་བཤད་བྱས་སྐབས་རེ་ཕྱི་པོ་དེ་འདྲ་ཆགས་ཀྱི་འདུག་ད་ཡིན་ནའི་ཡང་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་ཚོགས་གཙོས་ཀྱི་ཆང་བཏུང་ཨ་ནི་གསང་བ་ཕྱི་ལ་ཤོར་ཟེར་ཡ་སྐད་ཆ་དེ་འདྲས་བཟོས་བསྡད་ཀྱི་འདུག་ད་དེ་ཚོས་ད་ལྟ་ཉེ་པོ་ནང་ལོགས་ནས་བཤད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་བློ་ཕམ་གྱི་རྒྱུ་རེད། བྱེད་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ཚོགས་གཙོས་ཀྱི་དགའ་པོ་ཉེ་པོ་མཉམ་དུ་ཡ་ཆང་བཏུང་བྱས་རྙོག་དྲ་བཟོས་བཞག་པ། ཆང་ཚོད་མེད་བཏུང་བྱས་དུ་བ་ཅིག་ཞབས་འདྲེན་ཞུ་བསྡད་ཡ་བཟོ་འདྲ་བོ། ལས་ཀ་ལ་འཐུས་ཤོར་བཏང་བསྡད་ཡ་བཟོ་འདྲ་བོ་དེ་ནི་སྣེ་གཅིག་བྱུང་མེད། གལ་སྲིད་ཚོགས་གཙོ་སྲིད་སྐྱོང་ལ་ཕེབས་པ་ཡིན་ན་ཆང་རག་སྤང་ཐུབ་ས་རེད་ལ། ཆང་སྤང་གི་ཡིན་ཟེར་ནས་ངས་རྩ་བ་ཉིད་ཞུ་ཐུབ་ཀྱི་མེད་ཟེར་ནས་ངས་ཞུ་གི་ཡོད། ངས་ཀྱི་ཆང་བཏུང་བའི་རྒྱུ་མཚན་ལ་བརྟེན་ནས་ལས་ཀ་ལ་འཐུས་ཤོར་བཏང་ རྩ་བ་ཉིད་ནས་མ་རེད། འདི་ཁྱེད་རང་ཚོས་བློ་དོགས་གནང་དགོས་ཀྱི་མ་རེད་ཟེར་ནས་ངས་གསལ་པོ་བྱས་ནས་ཞུ་ཡ་ཅིག་ཡིན། ད་ལྟ་བར་དུ་ཡང་ཞབས་འདྲེན་ཞུས་བཞག་མེད་ལ། མ་འོངས་པ་ཡིན་པ་ཡིན་ནའི་འདི་ཐོག་ལ་ཞབས་འདྲེན་ཞུ་གི་མ་རེད་ལ། ལས་ཀ་ལ་འཐུས་ཤོར་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་འདྲའི་བྱུང་བའི་ཉིན་མོ་ཞིག་བྱུང་བ་ཡིན་ན་ཨ་ནི་རྣམ་པ་ཚོས་གཟིགས་ཆོག་གི་རེད། དེ་འདྲའི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ངས་ཁས་ལེན་ཞུ་ཐུབ་ཀྱི་ཡོད། ལགས་སེ། ད་དེང་སང་ངོ་དེབ་རེད། དེ་བཞིན་གྱི་ད་སྐད་འཕྲིན་བརྒྱུད་ལམ་མང་པོ་ཅིག་ལ་ཡ་གླེང་གཞི་གཙོ་བོ་གཅིག་དེ་དེ་འདྲས་གསུངས་ཀྱི་འདུག་ཁོང་ཚོས་ཀྱི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་གིས་ཨ་ནི་ཀླུ་མཁར་བྱམས་མཉམ་དུ་ལ་སྡིངས་ཆ་གཅིག་སྒང་ལ་ཡ་བསྡད་ཀྱི་མེད་ལབ་ནས་གསུངས་ཡོད་རེད་ལབ་ནས་དེ་འདྲས་ཅིག་བཀའ་མོལ་ཅིག་གླེང་གཞི་ཅན་ཞིག་འདུག་དེ་ག་རེ་བྱས་ནས་གསུངས་པ་ཡིན་ན། འདིའི་གནས་སྟངས་འདི་ད་ལྟ་ཙམ་ཞིག་མ་རེད། ད་ད་ལྟ་འོས་བསྡུའི་གི་ལས་རིམ་སླེབས་པའི་སོང་ཙང་ཨ་ནི་དྲི་བ་འདི་སླེབས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་སྔོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་མཁན་ཡིན་ནའི་འདྲ་འདུག་ཟུར་ཟ་བྱེད་མཁན་ཡིན་ནའི་འདྲ་འདུག་དམའ་འབེབས་བྱེད་མཁན་དེ་ཚོ་མཉམ་དུ་ང་སྡིངས་ཆ་མཉམ་དུ་བསྡད་ཀྱི་མེད་ཟེར་ནས་སྔོན་མ་ནས་འདི་བཤད་བསྡད་ཀྱི་ཡོད་ལ། ང་རང་འདི་ལངས་ཕྱོགས་འདི་དམ་བཅའ་བརྟན་པོ་ཡིན། དེ་འདྲའི་གི་མི་གཅིག་ལ་ཡ་ཨ་ནི་ངས་ཆེ་མཐོང་སྤྲད་དགོས་པའི་རྒྱུ་མཚན་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་འདི་ངའི་རང་དབང་རེད། ངའི་རང་དབང་འདི་ངས་བེད་སྤྱོད་གཏང་གི་རེད། ཡང་ཁ་ཤས་ཀྱིས་དེ་དང་འབྲེལ་བྱས་ཨ་ནི་ཁྱེད་རང་དེ་འདྲའི་སྡིངས་ཆ་མཉམ་དུ་བསྡད་ཀྱི་མེད། སྐད་ཆ་མཉམ་དུ་བཤད་ཀྱི་མེད་ཟེར་ལབ་པ་ཡིན་ན་ཨ་ནི་དམངས་གཙོ་ལ་ཡ་དོ་ཕོག་གཏང་གི་ཡོད་མ་རེད་པས་ཟེར་ནས་བཤད་མཁན་དེ་འདྲ་ཡོང་གི་འདུག་ངས་དམངས་གཙོ་ལ་དོ་ཕོག་རྩ་བ་ཉིད་ནས་གཏང་གི་མེད། གང་ཟག་གཞན་པ་འདིས་སྤྱི་ཚོགས་ནང་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། སྐད་ཆ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡང་ངས་བཀག་ཡ་དང་དེའི་དབང་ཚད་དེ་ང་ལ་ཡོད་མ་རེད། ང་རང་ལ་རང་དབང་གང་ཡོད་པ་དེ་ངས་བེད་སྤྱོད་བཏང་ཆོག་གི་རེད། དེ་ཡིན་པའི་སོང་ཙང་ཡང་ཁ་ཤས་ཀྱིས་དེ་མཉམ་དུ་ཡང་ད་ཅིག་དཀྲོག་གཏམ་སྤེལ་ནས་རང་བཙན་མཉམ་དུ་སྦྱར་བྱས་ཚོགས་གཙོས་ཀྱིས་རང་བཙན་བཤད་མཁན་མཉམ་དུ་སྐད་ཆ་བཤད་ཀྱི་མེད་ཟེར་ནས་ལབ་ཀྱི་ཡོད་རེད་ཟེར་ནས། དེ་ལབ་དུས་དེ་བདེན་པ་མ་རེད། དེ་ཡིན་ཙམ་པ་སྐུ་མདུན་ལ་མཚན་སྨད་ཞུ་མཁན་དང་ཟུར་ཟ་བྱེད་མཁན་དང་དམའ་འབེབས་བྱེད་མཁན་དང་རང་བཙན་གྱི་ལྟ་བ་འཁྱེར་མཁན་དེ་གཉིས་རྦད་ཁག་ཁག་རེད། དེ་ཡིན་ཙམ་པ་འདི་དབྱེ་བ་ཕྱེ་བའི་ཐོག་ནས་ཨ་ནི་ང་རང་གིས་ང་རང་ལ་ཡ་དབང་ཆ་ཡོད་པ། ང་རང་ལ་རང་དབང་ཡོད་པ། དམངས་གཙོའི་ནང་ལ་ཡ་ང་ལ་རང་དབང་ཞིག་དགོས་རེད་བ། དེ་ང་རང་རང་དབང་ཡོད་པ་དེ་ངས་བེད་སྤྱོད་བྱེད་བསྡད་ཀྱི་ཡོད། དེ་ངའི་ལངས་ཕྱོགས་དེ་བརྟན་པོ་ཡིན། འགའ་ཤས་ཀྱིས་ད་དེ་འདྲས་འགྲིག་གི་ཨ་ཡོད་གསུང་མཁན་དེ་འདྲས་ཡོང་གི་འདུག་ཡིན་པ་ཡིན་ན་དེ་ངས་རྩ་བ་ཉིད་ནས་འགྱུར་བ་བཏང་ཐུབ་ས་མ་རེད་ཞུ་གི་ཡོད། ཀླུ་མཁར་བྱམས་ལགས་ཀྱིས་༸གོང་ས་མཆོག་ལ་ཡ་མཚན་སྨད་དང་ཟུར་ཟ་དམའ་འབེབས་ག་འདྲའི་འདྲ་ཞིག་ལ་ཡ་གསུངས་ཡོད་རེད་གསུང་དགོས་ན། ད་དཔེ་མཚོན་གཅིག་འདྲ་པོ་ཆ་ད་མང་པོ་ཡོད་རེད། ད་རིམ་པ་མང་པོ་ཡོད་རེད། ཡིན་ནའི་དཔེ་མཚོན་གཅིག་འདྲ་པོ་ཆ་བཞག་གི་ཡིན་ན། དོལ་རྒྱལ་དང་འབྲེལ་བའི་གནས་ཚུལ་སྐོར་ལ་ཡ་ལ་ཕ་ཕྱོགས་དང་ལ་ཚུར་རྒྱབ་ཀྱི་ཁོ་རང་གི་རྩོམ་ཅིག་བྲིས་ཡོད་རེད། དེ་ནང་ལོགས་ལ་ལ་ཕ་ཕྱོགས་ཀྱི་རྒྱ་ནག་གི་བྱེད་སྟངས་དང་ལ་ཚུར་ཕྱོགས་ཀྱི་དེའི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་ཤག་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་ཅིག་གོ་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་གྱི་ད་ཅིག་རྩོམ་དེ་འདྲས་རིམ་པ་མང་པོ་ཡོད་རེད། དེ་ཚོ་ཚང་མ་ཕྱོགས་སྒྲིག་བྱས་བྱས་ཁུངས་སོ་སོར་ཉར་དགོས་ཡ་ཚོས་ཉར་བསྡད་ཡོད་རེད། དེ་ཡིན་དུས་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་ཕེབས་དགོས་ཡ་ཡོད་མ་རེད་མདོག་མདོག་འདྲ་པོ་བཤད་མཁན་དང་། ད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་རན་རེད་མདོག་མདོག་བཤད་ཡ་དང་། རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་བཙོངས་པ་རེད་ཟེར་ཡ་དང་། དེ་འདྲའི་གི་རིགས་མང་པོ་ཅིག་མུ་མཐུད་ནས་བྱུང་བསྡད་ཡོད་རེད། ལགས་སེ། ཚོགས་གཙོ་མཆོག་གིས་ད་ལྟ་གོང་དུ་རང་བཙན་གྱི་ལྟ་བའི་སྒང་ལ་དང་དེ་བཞིན་གྱི་མཚན་སྨད་ཞུ་མཁན་བར་གྱི་ཁྱད་པར་ཅིག་ཕྱེ་གནང་སོང་། སྐྱོན་བརྗོད་གཅིག་ད་ལྟ་འདི་འདྲས་ཡོང་བསྡད་ཀྱི་འདུག་ཚོགས་གཙོ་དབུ་མའི་ལམ་སྒང་ལ་ཡ་100%་ཤར་བསྐྱོད་བྱེད་མཁན་རེད། ཨ་ནི་རང་བཙན་གཏོར་བཤིག་བཏང་གི་རེད་ཟེར་ལབ་ནས་དེ་འདྲས་ཅིག་བཀའ་མོལ་ཞིག་ཡོང་སྐྱོན་བརྗོད་ཅིག་ཡོང་བསྡད་ཀྱི་འདུག་དེ་ལ་ཡ་ལན་འདེབས་ག་རེ་གནང་གི་ཡིན་ན། དབུ་མའི་ལམ་སྒང་ཤར་བསྐྱོད་བྱེད་མཁན་ཡིན་པ་ཞིག་ཏན་ཏན་ཡིན། ང་སྤྱི་འཐུས་ཚོགས་གཙོ་ཞིག་ཡིན་པའི་ཆ་ནས་སྤྱི་ཚོགས་ནང་ལ་མར་འགྲོ་བའི་སྐབས་ལ་ཡ་དབུ་མའི་ལམ་གྱི་སྐོར་ལ་འགྲེལ་བཤད་རྒྱབ་ཡ་དང་། ཨ་ནི་དབུ་མའི་ལམ་གྱི་གནས་སྟངས་སྐོར་ལ་ཡ་ཅིག་ག་རེ་ཟེར་དགོས་རེད་ད། རྒྱུ་མཚན་འགྲེལ་བཤད་རྒྱག་ཡ་དེ་མི་ཚོགས་གཙོའི་ལས་འགན་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཁོ་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན། ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངས་རང་བཙན་གཏོར་བཤིག་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བཤད་མཁན་ཚོ་སུ་སུ་ཡིན་མིན་ངས་ཤེས་ཀྱི་ཡོད། ངས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་བྱས་མ་མྱོང་། ཡིན་ནའི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་དྲག་རེད་ཟེར་བྱས་བྱས་ངས་སྔ་རྗེས་སྐད་ཆ་མང་པོ་བཤད་ཚར་བ་ཡིན། མི་རབས་མང་པོ་གིས་འདི་ནང་ལས་ཀ་བྱས་ཡོད་རེད། ད་གཞོན་ནུ་ལྷན་ཚོགས་འཐོར་ཞིག་འགྲོ་ཡ་དེ་སྒྲིག་འཛུགས་ལས་མི་གལ་ཆེ་བ་ཆགས་ནས་འཐོར་ཞིག་ཕྱིན་པ་རེད་མ་གཏོགས་ཅིག་གིས་ད་གཞན་པ་ལ་ཡ་མཛུབ་གུ་བཙུགས་ས་རག་གི་མེད་དུས་སོ་སོའི་ནོར་འཁྲུལ་བྱས་བཞག་པ་དེ་ཨ་ནི་སོ་སོས་མར་བཀབ། ཨ་ནི་གཞན་པ་ལ་ཡ་མཛུབ་གུ་བཙུགས་བྱས་ད་ཁོས་གཏོར་བ་གཅིག་གཏོར་བ་གཉིས་གཏོར་བ། ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན་ང་མ་གིར་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་ཀ་བྱེད་པའི་སྐབས་ལ་གཞོན་ནུ་ལྷན་ཚོགས་ལས་འགུལ་མང་པོ་སྤེལ་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡིན་པ་ཡིན་ནའི་ང་རང་འགྲོ་ཐུབ་པ་ཡིན་ན་འགྲོ། ད་ལས་འགུལ་ནང་དངོས་སུ་ཞུགས་ཡ་མ་རེད། དེ་ན་ཅིག་ཕར་ཚུར་རོགས་པ་བྱེད་དགོས་ཡ་ཚོ་ང་རང་འགྲོ་ཐུབ་པ་ཡིན་ན་ཕྱིན། དེ་མིན་པ་ཡིན་ན་ང་ཚོ་ལས་བྱེད་བཏང་བྱས་རོགས་པ་མང་པོ་བྱས་ཡོད་རེད། ད་ཁ་ཅིག་གིས་ལོ་གཅིག་གཉིས་ཀྱི་སྔོན་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་ད་ཚོགས་ཆེན་དེ་འཚོགས་པའི་སྐབས་སུ། ཨ་ནི་ས་གནས་ཁག་ཅིག་གི་ད་སོ་སོ་སོའི་མི་མང་གི་བསམ་ཚུལ་བསྡུས་བྱས་ཡར་སླེབས་བྱས་ཁོང་ཚོས་ང་ཞིག་ཐུག་གི་ཡོད་ཟེར་ལབ་པ་རེད། ང་ཚོགས་གཙོ་ཡིན་པའི་ཆ་ནས་མི་གཅིག་ཐུག་གི་ཡིན་ཟེར་ལབ་པ་ཡིན་ནའི་རེད། མི་15་ཐུག་གི་ཡིན་ཟེར་ལབ་པ་ཡིན་ནའི་རེད། ཐུག་ཡ་རེད་ཟེར་བྱས་ནས་ངས་ཁོ་རང་ཚོ་ཐུག་པ་ཡིན། ཡིན་ནའི་དེའི་སྐབས་ལ་ངས་ཁོང་ཚོར་གསལ་པོ་ག་རེ་ཞུས་ཡིན་ཟེར་ན། ཁྱེད་རང་ཚོ་ཐུག་བྱས་ཨ་ནི་ཁྱེད་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་རེ་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་རེད། དེ་འདྲའི་གི་ཐོག་ལ་གསལ་པོ་བཟོ་དགོས་ཡ་དེ་འདྲ་ཡིན་པ་ཡིན་ན་ངས་ཤེས་ཀྱི་རེད། དེ་མ་གཏོགས་ཅིག་གི་གཞོན་ནུའི་གི་ཚོགས་ཆེན་ནང་ལོགས་ལ་ཡ་ཨ་ནི་ང་ཚོའི་ཐབས་ཇུས་འདྲ་བོ་ག་རེ་སྒྲིག་དགོས་རེད། ག་རེ་བྱེད་དགོས་རེད། དེ་འདྲའི་སྒང་ལ་སྐད་ཆ་དྲིས་པ་ཡིན་ན། ཡང་མིན་ན་ཁྱེད་རང་ཚོ་ནང་ཁུལ་བགྲོ་གླེང་བྱས་པ་ཡིན་ནའི་ང་བསྡད་ཀྱི་མ་རེད་ད་ཟེར་ནས། དེ་ངས་བཤད་པའི་སྐབས་ལ་བལ་ཡུལ་ནས་སྐུ་ཚབ་ཅིག་གིས་ད་ལྟའི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་སོང་། འོ་དེ་ཁྱེད་རང་ཚོ་སྐད་ཆ་དེ་བཤད་དགོས་ཀྱི་ཡོད་པ་ཡིན་ན་ང་ད་ལྟ་ལངས་ནས་འགྲོ་གི་ཡིན། ཁྱེད་རང་ཚོ་ནང་ཁུལ་སྐད་ཆ་བཤད་འདུག་བྱས་བྱས་པ་རེད། ད་ངས་དེ་ཁྱོད་ཐུག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་སྐབས་ཀྱི་ད་གཞོན་ནུ་འགན་འཁྱེར་ཁ་ཤས་ཅིག་གིས་ཨོ་ཚོགས་གཙོ་ཐུག་བྱས་ཁོང་ཚོ་ལངས་ཕྱོགས་མཁྲེགས་ཕྱིན་སོང་། དེ་དངོས་གནས་དང་མ་རེད། ཁོ་རང་ཚོ་ལངས་ཕྱོགས་ག་རེ་ཡིན་པ་དེ་གའི་ས་གནས་ནས་མི་མང་གི་བསམ་ཚུལ་བསྡུས་བྱས་ཡར་སླེབས་བཞིན་ཡོད་རེད། ང་ཐུག་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲེལ་བཤད་རྒྱག་ཡ་ཚོ་མ་གཏོགས་ཅིག་གི་གཞན་པ་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། འདི་གསལ་པོ་གསལ་རྐྱང་ཡིན། ལགས་སེ། ད་ལྟ་ཀླུ་མཁར་བྱམས་པའི་སྐོར་ལ་ཡ་འཕྲོས་དོན་དྲི་བ་གཉིས་འདྲ་བོ་ཅིག་ཡོད། ད་ལྟ་ཚོགས་གཙོ་ད་ལྟ་སྡིངས་ཆ་གཅིག་སྒང་ལ་བསྡད་ཀྱི་མེད་གསུང་ཡས་དེ་ད་ཅིག་ས་མཚམས་ག་འདྲ་ར་ཅིག་བཞག་གནང་གི་ཡོད་རེད། སྐྱོན་བརྗོད་གནང་མཁན་ཁག་ཅིག་གིས་དེ་འདྲ་གསུང་གི་འདུག་ཚོགས་གཙོ་སྡིངས་ཆ་དེ་འདྲའི་སྒང་ལ་བསྡད་ཀྱི་མེད་གསུངས་ན་མཐའ་མ་སྐད་ཆ་བཤད་ས་དེ་ང་ཚོ་རྒྱ་མི་རེད། རྒྱ་མི་ཡིན་དུས་སྒང་ལ་ཨ་ནི་རྒྱ་མི་ལ་སྐད་ཆ་བཤད་ཀྱི་མེད་ལབ་དགོས་རེད་པས། འདི་ས་མཚམས་འདི་ག་འདྲ་བཞག་གནང་གི་ཡིན་ན། དེ་འགྲིག་གི་མ་རེད། གཅིག་ནས་ཕྱོགས་གཅིག་དེ་རྒྱ་ནག་རེད། གཅིག་ནས་བོད་པ་ཅིག་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་བོད་པ་ལ་བཀའ་དྲིན་ག་ཚོད་སྐྱོང་བཞག་ཡོད་རེད། གནས་སྟངས་དེ་འདྲའི་གཅིག་གི་འོག་ནས། ད་ལྟ་ཁྱེད་ཚོ་མིང་འདོན་མཁན་གྱི་གང་ཟག་དེ་ཡིན་པ་ཡིན་ནའི་འདྲ་འདུག་དེ་མ་ཡིན་པའི་གི་ཅིག་དོལ་རྒྱལ་བསྟེན་མཁན་ཚོ་ཡིན་པ་ཡིན་ནའི་འདྲ་འདུག་དེ་ཚོ་དྲན་ག་གི་སྐུ་མདུན་ལ་མཚན་སྨད་ཞུ་ཟེར་དེ་ད་ལས་རྒྱུ་འབྲས་དང་ཏག་ཏག་བསྡད་ཡོད་མ་རེད་ལ། ད་ནང་བཞིན་གྱི་བཟང་སྤྱོད་ད་ཕར་བཞག་བྱས། བཟང་སྤྱོད་ད་ཏག་ཏག་བསྡད་ཡོད་མ་རེད། ཨ་ནི་ཅིག་ལོ་རྒྱུས་ཀྱི་ནག་ཉེས་ཅན་འདྲ་བོ་ཅིག་ལ་ངས་དོལ་རྒྱལ་བསྟེན་མཁན་ཚོ་བརྩི་བསྡད་ཀྱི་ཡོད། དེ་ཡིན་དུས། དེའི་གི་བོད་པ་གཅིག་གི་སྐུ་མདུན་ལ་མཚན་སྨད་ཞུ་ཡ་དང་། རྒྱ་ནག་མི་གཅིག་ཡིན་པ་ཡིན་ནའི་སྐུ་མདུན་ལ་མཚན་སྨད་ཞུ་ཡ་བར་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་དེའི་བར་ཁྱད་ཆེ་ཡ་དེ། རྒྱ་ནག་གཞུང་དེ་གཞུང་རེད། གཞུང་གི་ནང་ལོགས་ལས་ཀ་བྱེད་མཁན་མི་དེ་འཕོ་འགྱུར་འགྲོ་ཡ་ཅིག་རེད་མ་གཏོགས་ཅིག་གི་མི་གང་ཟག་གཅིག་དེ་མུ་མཐུད་ནས་གནས་ཡ་ཅིག་མ་རེད། བྱས་ཙང་བོད་པའི་དཀའ་རྙོག་སེལ་ཡ་གི་ཐབས་ལམ་དེ་རྒྱ་ནག་ནང་ལ་སྐད་ཆ་བཤད་ནས་མ་གཏོགས་ཅིག་གི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ། དེ་ད་ལྟ་གང་ཟག་གཅིག་ལ་ཡང་ངས་སྐད་ཆ་བཤད་ཀྱི་མེད། མཉམ་དུ་བསྡད་ཀྱི་མེད་ཟེར་ཡ་རྒྱུ་མཚན་བརྟེན་ནས་ཨ་ནི་རྒྱ་ནག་གཞུང་ལ་སྐད་ཆ་བཤད་ཀྱི་རེད་བཤད་ཀྱི་མ་རེད་ཟེར་ཡ་དེ། ཏྲེ་ཏྲེ་བཏང་བཞག་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཡ་ཡོད་མ་རེད། ཡོང་རྒྱུ་བསྡད་པའི་དངོས་གཞི་ད་འོས་བསྡུ་ལས་རིམ་དང་འབྲེལ་བའི་སྒང་ལ་ཡ་ད་བགྲོ་གླེང་སྔ་རྗེས་ཚོགས་རེད་དྲན་གྱི་འདུག་དེ་སྔ་ཚོགས་པ་རེད། སྐབས་དེ་འདྲ་ཅིག་ལ་ཡ་སྲིད་སྐྱོང་འོས་མི་གཞན་པ་མཉམ་དུ་ལ་ཡ་ཚོགས་གཙོ་ཞུ་གི་མེད་ན། དེ་ང་ཚོའི་གནས་སྟངས་ལྟ་ཆོག་གི་རེད་བ། སྔོན་འགྲོའི་གི་རྗེས་ལ་ཡ་གནས་སྟངས་ག་རེ་ཆགས་ཀྱི་འདུག་འོ་དེ་ལ་དཔག་པའི་གོམ་པ་རྒྱག་ཡ་རེད་མ་གཏོགས་ད་ལྟ་ངས་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མེད་ཟེར་ནས་ཞུ་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ནའི་ངའི་ལངས་ཕྱོགས་འདི་མུ་མཐུད་ནས་གནས་ཀྱི་རེད་མ་གཏོགས་ཅིག་དེ་ལ་འགྱུར་བ་འགྲོ་གི་མ་རེད། ཡིན་པ་ཡིན་ནའི་ཀླུ་མཁར་བྱམས་ཕེབས་གནང་གི་ན་ཚོགས་གཙོ་ཕེབས་ཀྱི་ན། ད་འདི་ནང་མང་པོ་ཅིག་ཡོང་སྲིད་ཀྱི་རེད་བ། ནང་མང་པོ་ཅིག་ཡོང་སྲིད་ཀྱི་རེད། མང་ཆེ་བ་ལ་ད་གལ་སྲིད་ད་སྲིད་སྐྱོང་བཞེངས་གནང་མཁན་མཐའ་མའི་དངོས་གཞིའི་འོས་མི་གསུམ་ནང་ལ་ཡ་ཀླུ་མཁར་བྱམས་ཡོད་པ་ཡིན་ན་ཨ་ནི་ཚོགས་གཙོ་གདན་ཞུ་ཕེབས་ཡོད་ན་ཚོགས་གཙོ་ཕེབས་ཀྱི་ན། དེ་གསུམ་ཡིན་དགོས་པ་ཁྱབ་པ་མ་རེད། དེ་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་འགྲོ་གི་རེད། སྒྲིག་གཞིའི་ནང་ལོགས་ལ་ཉིས་ལྡབ་ལས་མ་ཉུང་བ་ཟེར་ལབ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། མི་མང་གིས་གནད་དོན་དེ་འདྲ་ཅིག་ཐག་གཅོད་པ་ཡིན་ན། དེ་བློ་ཕམ་དགོས་རྒྱུ་རེད། ང་ཡིན་པ་ཡིན་ན་ལངས་ཕྱོགས་དེ་མུ་མཐུད་གནས་ཀྱི་རེད། ཨ་ནི་ཁོ་རང་སླེབས་པ་ཡིན་ནའི་ཁོ་རང་ག་པར་བཤད་དགོས་ཡིན་ན་བཤད་འགྲོ་ཡ་རེད། ང་ག་པར་བཤད་ན་བཤད་འགྲོ་ཡ་རེད་མ་གཏོགས་ཅིག་སྡིངས་ཆ་གཅིག་སྒང་ལ་མཉམ་དུ་ང་ཚོ་སྐད་ཆ་བཤད་ཡོང་མ་རེད། ད་ལྟ་མང་ཚོགས་ཁག་ཅིག་གིས་དེ་འདྲས་གསུང་གི་འདུག་ཚོགས་གཙོ་སྲིད་སྐྱོང་ཆགས་པ་ཡིན་ན། ཨ་ནི་ཨ་རི་འགྲོ་མཁན་ཚོའི་གི་ས་ཆ་ཡར་བསྡུ་ཡ་ཡིན་ས་རེད། དེ་འདྲས་ཅིག་གི་ཡང་སྐྱོན་བརྗོད་གནང་མཁན་ཞིག་འདུག་འདི་ག་རེ་གསུང་དགོས་རེད་ལགས། ད་ངས་གི་ད་བར་ལམ་ཅིག་ལྷོ་ཕྱོགས་ཁག་གཞིས་ཆགས་ཁག་ལ་ཡ་ད་ལྟ་ང་སྲིད་སྐྱོང་ལངས་པ་དང་ལངས་དགོས་ཡ་གི་རྒྱུ་མཚན། མ་འོངས་པའི་བྱེད་འཆར་དེ་ཚོ་འགྲེལ་བཤད་བརྒྱབ་པའི་སྐབས་ལ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས། ངས་གཞིས་ཆགས་ཆེ་ཁག་དེ་གའི་དེ་ནང་ལོགས་ལ་ཡ་ད་གཞོན་སྐྱེས་མང་ཞིག་ཚུར་ཡོང་ཐུབ་ཡ་དང་གནས་ཐུབ་ཡ་དེ་འདྲའི་གི་འབྲེལ་བའི་ཐོག་ནས། ཨ་ནི་དཔེར་ན་ཨ་མི་རི་ཀ་ཕྱིན་པའི་གི་བོད་རིགས་དེ་ཚོ་ཡིན་པ་ཡིན་ནའི་ད་ཅིག་ས་ཞིང་བདག་པོ་རྒྱག་མ་ཐུབ་པ་ཡིན་པ་ཡིན་ན་དེ་ཚོ་ཡར་ཕུལ་གི་ཡིན་པ་ཡིན་ནའི་འདྲ་འདུག་ཡང་ན་ཨ་ནི་ཅིག་ང་ཚོ་རིན་ཚད་རན་པོ་ཅིག་གི་འོག་སྒང་ནས་ཨ་ནི་ཅིག་བཙོང་གི་ཡིན་ནའི་འདྲ་འདུག་དེ་འདྲ་བྱས་ནས་ད་བོད་མིའི་སྒྲིག་འཛུགས་ལ་ཡ་ས་ཆ་ཨེ་ཀར་40 50 60་དེ་འདྲའི་སྡེབ་གཅིག་ལ་ས་ཆ་ས་ཁོངས་གཅིག་ལ་ཡ་ དེ་འདྲའི་གཞིས་ཆགས་ཆེ་ས་ནང་ལོགས་ལ་ཡ་དེ་འདྲའི་དྲུག་བདུན་དེ་འདྲའི་རག་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་གཞིས་ཆགས་སྲ་བརྟན་གྱི་ལས་གཞི་སྤེལ་ཐུབ་ཀྱི་རེད། གཞོན་སྐྱེས་ཚུར་ཡོང་ཐུབ་ཡ་གི་ལས་འཆར་སྒྲིག་ཆོག་གི་རེད་ཟེར་ནས་ངས་འགྲེལ་བཤད་བརྒྱབ་བསྡད་ཡ་འདི་ལ་ཡ་ད་དེང་སང་འགྲེལ་བ་ལོག་པ་བརྒྱབ་བྱས་ཨ་ནི། སྤྱི་འཐུས་ཚོགས་གཙོ་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་ཨ་མི་རི་ཀ་འགྲོ་མཁན་གྱི་ཨ་མི་རི་ཀ་ཕྱིན་ཚར་བའི་གི་མི་དེ་གའི་ས་ཆ་ཚང་མ་ཡར་འཕྲོག་ཡ་རེད་ཤག་བྱས་བྱས་དེ་འདྲའི་དཀྲོག་གཏམ་སྤེལ་བསྡད་ཀྱི་ཡོད་ས་རེད། དེ་དངོས་ཡོད་གནས་ཚུལ་མ་རེད། མི་མང་གི་འདོད་པ་དང་མཐུན་པའི་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་མི་མང་ལ་བཙན་ཤེད་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་དགོས་ཡ་རེད། དེ་ཡིན་དུས་ཙམ་པ། ངས་ད་ལྟ་བཤད་བཞག་པ་དེ་གའི་དེ་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་དཀྲུག་ཤིང་དེ་འདྲ་ཞིག་བརྒྱབ་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སེ། མཐའ་མ་དེ་ལ་ཡ་ང་ཚོ་སྲིད་སྐྱོང་འོས་མི་བཞེངས་གནང་མཁན་ཚོ་ལ་ཡ་སྐར་མ་རེ་རེ་བཞག་བཞག་ཡོད་རེད། འདི་རྣམ་པ་ཚོ་ད་ག་རེ་གསུང་གནང་གི་ཡོད་ན་འདི་རྣམ་པ་ཚོ་ང་ཚོ་བརྒྱུད་ལམ་འདིའི་ཐོག་ནས་གསུང་རོགས་གནང་ཞུ་གི་ཡིན། ད་ངས་ནམ་རྒྱུན་དུ་ནས་བཤད་བསྡད་ཡ་དེ་རེད། ང་ཚོ་ཕྱོགས་སུ་མ་ལྷུང་བའི་སོ་སོ་སོའི་གི་འོས་བླུག་ཡ་གི་ཐོབ་ཐང་དེ་ཨ་ནི་གཞན་དབང་དུ་མ་བཏང་བ་བྱས་རང་དབང་ཐོག་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས། དུས་རྒྱུན་ནས་བཤད་བསྡད་དགོས། ང་རང་འདྲ་བོ་ཆ་མཚོན་པ་ཡིན་ནའི་ངའི་ཕ་ཡུལ་གཅིག་པ་ཡིན། ལུང་པ་གཅིག་པ་ཡིན། གཞིས་ཆགས་གཅིག་པ་ཡིན། སློབ་གྲྭ་གཅིག་པ་ཡིན་ཟེར་ནས་ང་འོས་བླུག་དགོས་མ་རེད་ད། གལ་སྲིད་ངས་འཇོན་གྱི་རེད། མི་དེ་དྲང་པོ་བྱེད་ཀྱི་རེད། ཧུར་ཐག་པ་ཐག་བྱེད་ཀྱི་རེད་བསམ་ན་ང་ལ་འོས་བླུག་ན་འགྲིག་གི་རེད་ཟེར་ནས་ངས་དེ་ཞུ་བསྡད་ཀྱི་ཡོད། ང་རང་ངོས་ནས་ཡིན་པ་ཡིན་ནའི་ཁྱེད་རང་ཚོས་མི་མང་ངོས་ནས་ཡིད་ཆེས་ཅིག་དང་རེ་བ་ཅིག་གི་ཐོག་ནས་ད་ད་རིང་མི་མང་པོ་ཅིག་གིས་མི་སྒེར་མང་པོ་ཅིག་གིས་རེ་བ་འདུག་བཏོན་པ་རེད། ད་ནང་བཞིན་གྱི་སྒྲིག་འཛུགས་དང་དམངས་གཙོ་ཚོགས་པ་རེད། ད་ནང་བཞིན་དབུས་གཙང་ངོས་ནས་རེ་བ་བཏོན་པ་རེད། དེ་རེ་བ་བཏོན་པ་དེ་ཆུད་ཟོས་སུ་མི་འགྲོ་བ་ཅིག་ངས་ཅིག་བྱེད་ཀྱི་རེད། སྤེན་པ་ཚེ་རིང་ཁོ་ཡར་སྐྱེས་པ་ཡིན། ཁོས་སྐྱེས་བྱས་དངོས་གནས་དྲང་གནས་ཧུར་ཐག་པ་ཐག་བྱས་སོང་ཨ་ཟེར་ཅིག་ངས་བཟོ་གི་རེད། དེ་རྣམ་པ་ཚོ་རྩ་བ་ཉིད་ནས་ཐུགས་ངལ་གནང་དགོས་ཀྱི་མ་རེད། དེ་ག་ཅིག་ང་ལ་ཡིད་ཆེས་བྱེད་ཆོག་གི་རེད་ཟེར་ཞུ་ཡ་ཡིན། དེ་ནས་གཙོ་བོ་འདི་གང་ལྟར་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གང་ཡོད་པ་དེ་ཚོ་གཞི་ལ་བཞག་ནས་ཤར་བསྐྱོད་བྱེད་ཡ་དེ་ངས་འབད་བརྩོན་མཐའ་གཅིག་ཏུ་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དཀྲུག་ཡ་དང་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་བཟོ་ཡ་གི་ལས་ཀ་འདི་ཚོ་ངས་རིགས་གཅིག་བྱེད་ཀྱི་མ་རེད་ཟེར་དེ་ངས་ཐག་ཆོད་ཞུ་ཐུབ་ཀྱི་རེད། ཨ་ནི་དེའི་ཐོག་ནས་ད་མི་མང་གི་བསམ་བློ་བཏང་བྱས་ཨ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་ལགས་སེ། ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཁྱེད་རྣམ་པའི་གླེང་གཞི་ཅན་གྱི་དྲི་བ་ད་སྲིད་སྐྱོང་གི་འོས་མི་བཞེངས་གནང་མཁན་སྤྱི་འཐུས་ཚོགས་གཙོ་མཆོག་དང་འབྲེལ་བ་ཡོད་པ་འདི་ཞུས་གྲུབ་པ་ཡིན། རིམ་པས་སྲིད་སྐྱོང་ལ་ཡ་སྲིད་སྐྱོང་འོས་མི་ལ་ཡ་བཞེངས་གནང་མཁན་རྣམ་པ་ཚོ་དང་དེ་མཚུངས་ཀྱི་ཡང་དྲི་བ་དྲིས་ལན་གྱི་གླེང་གཞི་ཅན་གྱི་དྲི་བ་དྲིས་ལན་ཁྱེད་རྣམ་པའི་གི་གླེང་གཞི་ཅན་གྱི་དྲི་བ་དྲིས་ལན་ཁག་ཡོང་གི་ཡོད། རྣམ་པ་ཚོས་ང་ཚོ་ལས་རིམ་གསན་རྒྱུ་མ་བསྙེལ་བ་ཞུ། བཀྲ་ཤིས་བདེ་ལེགས།